ད་དེ་ནས་གཉིས་པ་དེ་མི་ཆོས་དང་ལྷ་ཆོས་ད་གཅིག་པ་མ་རེད་ཟེར། ད་དེ་འདྲས་ཀྱི་འདོད་ཚུལ་ཡོད་རེད་བ། ད་དེའི་སྐོར་དེ་མ་ཅིག་རོབ་ཙམ་ཅིག་ངོ་སྤྲོད་ཞུ་གི་ཡིན། དེ་མ་ཞུས་ན་ད་ལྟ་འཇིག་རྟེན་མགོན་པོས་ད་མི་ཆོས་དང་ལྷ་ཆོས་གཅིག་པ་རེད་གསུངས་པ་རེད། གསུང་དགོས་པའི་རྒྱུ་མཚན་དེ་ད་བླ་མ་རེད། མཁས་པ་རེད། གྲུབ་ཐོབ་རེད། དེ་འདྲ་མང་པོ་ཅིག་གིས་ཡང་མི་ཆོས་ལྷ་ཆོས་ཁ་ཁ་རེད་གསུང་ཡ་ཅིག་ཡོད་རེད་བ། དེ་ལ་བརྟེན་ནས་དེ་གི་ལྟ་ཚུལ་དེ་ལ་བརྟེན་ནས་འཇིག་རྟེན་མགོན་པོ་དགོངས་པ་དེ་འཁྲུངས་པ་རེད་བ། འོ་དེ་འཁྲུངས་པ་རེད། དེ་ཡིན་དུས་ད་གཞན་དག་གི་མི་གཅིག་པའི་བཞེད་སྟངས་དེ་གཅིག་པ་མ་ཡིན་པའི་གི་བཞེད་སྟངས་དེ་ནི་ག་འདྲས་འདྲ་ཅིག་རེད་ཟེར་དེ་ཧ་གོ་དགོས་རེད་བ། དེ་རེད། དེ་ཡིན་དུས་ང་ཚོ་བོད་ལ་དེ་འདྲ་གཞུང་དུ་མི་ཆོས་དང་ལྷ་ཆོས་ཀྱི་རྣམ་གཞག་གཉིས་ཡོད་པ་བྱས། རྣམ་གཞག་གཉིས་ཡོད་པའི་ནང་ལ་དེ་ནས་ཀྱི་ངོས་འཛིན་བྱེད་ལུགས་བྱེད་སྟངས་ཐོག་ནས་ཡང་ཏོག་ཙམ་མི་འདྲ་བ། འགའ་ཤས་ཀྱི་ངོས་ནས་བྱས་ན་ད་མི་ཆོས་དང་ལྷ་ཆོས་རྦད་དེ་རྒྱབ་འགལ་འདྲ་བོ་ཡིན་བསྡད་པ། འགའ་ཤས་ཀྱིས་ད་དེ་ཡང་ཅིག་འབྲེལ་བ་འདྲ་བོ་ཡོད་བསྡད་པ། ད་དེ་འདྲས་ཀྱི་བཞེད་སྟངས་མང་པོ་ཅིག་བྱུང་བསྡད་ཡོད་རེད། འོ་དེ་བྱུང་བསྡད་ཡོད་རེད་དེ། ད་དེ་ཅིག་རེ་རེ་གཉིས་ནས་ཞུ་མ་དགོས་པ་བྱས། རྩ་བ་གི་མ་ང་ཚོ་བསམ་བློ་བཏང་ཡོང་པ་ཡིན་ན། ད་དེ་རྩ་བའི་གི་མི་ཆོས་ཀྱི་སྐོར་དེ་ད་གིན་གོང་དུ་ཞུས་སོང་ང་། མི་ཆོས་གཙང་མ་16་དེ་དགེ་བ་10་རེད། དེ་གི་རྨང་གཞིའི་ཐོག་ནས་གསུངས་བཞག་པ་དེ་དང་ད་ལྷ་ཆོས་གཅིག་པ་ཡིན་པའི་ཆ་ནས་འགྲོ་གི་རེད། ད་དེ་དང་མ་འབྲེལ་བའི་གི་མི་ཆོས་ད་དྲག་པོ་གི་གཡུལ་འགྱེད་བྱེད་ཡ། རྐུ་ཇག་བྱེད་ཡ། ད་ཁྲམ་བྱེད་ཡ། འོ་ད་ཅིག་མི་དགེ་བའི་ཕྱོགས་གཏོགས་དེ་མི་ཆོས་རེད་དེ་དགེ་བ་མ་རེད་བ། དེ་གི་ཁྱད་པར་འདྲ་བོ་གི་ཐོག་ནས་དེ་ནས་ལྷ་ཆོས་དང་མཐུན་པ་མ་ཡིན་པའི་ཆ། ད་དེ་འདྲས་ཅིག་ཡོད་པ་རེད། ད་དེ་ཚོ་འཇིག་རྟེན་གྱི་ཡ་རབས་ཀུན་སྤྱོད་ཡང་མ་རེད་ལ། དམ་པའི་ཆོས་དང་དེ་བས་ཀྱང་ནས་མ་མཐུན་པ་ཅིག་རེད་བ། དེ་འདྲས་ཀྱི་ཡང་དགོངས་པའི་བཞེད་ཕྱོགས་དང་འབྲེལ་བ་ཡོད་བསྡད་པ། འོ་དེ་ཅིག་ཤེས་དགོས་པ་ཅིག་རེད། དེ་ཡིན་དུས་ང་ཚོ་དགོངས་གཅིག་དྲིན་ཅན་སྣང་གསལ་ཡེ་ཤེས་སྒྲོན་མེའི་ནང་ལོགས་ལ་མར་གཟིགས་པ་ཡིན་ན། འོ་འཇིག་རྟེན་འདི་ནང་ལ་གི་ག་འདྲས་ཅིག་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ན། ད་ལྟ་གཅིག་པ་རེད་ཟེར་ཡོང་དུས་དང་ཐ་དད་རེད་ཟེར་ཡ་གི་སྐད་ཆ་བཞེད་སྟངས་དེ་ཚོ་ལ་མཁས་པ་ཚོ་ག་འདྲས་བཞེད་ཡོད་རེད་ཟེར་ན། ད་མི་ཡང་རབ་དེ་ཚོ་གིས་མི་རབ་ཀྱི་ནང་ལས་རབ་དེ་ཚོ་གིས་ད་དགེ་བ་10་ཅིག་བསྒྲུབས། དེའི་སྟེང་ནས་དེ་ནས་ཕར་ལ་ཕར་བཤད། ཕར་ལ་བརྩི། མར་ལ་བརྩི། དེ་ནས་དགེ་སྦྱོང་ད་རབ་ཏུ་བྱུང་བ་དེ་ཚོ་ལ་བརྩི་ཡ། དེ་ཚོ་བརྩི་འཇོག་བྱེད་ཡ། དེ་ནས་ཅིག་ད་བྲམ་ཟེ་ལ་ཟེར་དུས་ད་རིག་གནས་ཅན་རེད་བ། རིག་གནས་ཅན་ལ་བརྩི་བཀུར་བྱེད་ཡ། དེ་ནས་རིགས་ཀྱི་ནང་ལོགས་ལ་རྒན་པ་རྒན་རབས་དེ་ཚོ་ལ་དཔེ་ཞབས་ཕྱི་ཞུ་ཡ། འོ་ཅིག་འགན་ཁུར་བྱེད་ཡ། དེ་ཚོ་ལ་དཔེ་བརྩི་འཇོག་ཡག་པོ་ཅིག་སྐྱེལ་ཐུབ་ཡ། ད་སྦྱིན་པ་ལས་བྱུང་བའི་གི་ད་བསོད་ནམས་བྱ་བའི་དངོས་པོ་ཟེར། སྦྱིན་པ་ལ་བརྟེན་པའི་གི་ད་དགེ་བའི་ལས་སྒྲུབ་ཡ་ཡོད་རེད་བ། ད་ཁྱིམ་པ་ཡིན་པའི་ངོས་ནས་ཆ་བཞག་ན་ད་སྦྱིན་པ་ལ་བརྟེན་ནས་བྱ་བ་མང་པོ་ཅིག་སྒྲུབ་ཡ་ཡོད་རེད་བ། དེ་ལ་བརྟེན་ནས་ཕན་ཐོགས་མང་པོ་ཞིག་ཡོད་རེད། ཅིག་ངན་སློང་རེད། སྤྲང་པོ་རེད། དྭ་ཕྲུག་རེད། དབུལ་པོ་རེད། དེང་སང་འདྲ་བོ་བྱས་པ་ཡིན་ན་ད་རོགས་སྐྱོར་བྱེད་ས་མང་པོ་ཞིག་ཡོད་རེད་བ། ནད་ཡམས་ཀྱི་ཁུལ། དམག་འཁྲུག་གི་ཁུལ། མུ་གེའི་ཁུལ། འོ་ད་དེ་ཅིག་དཔལ་འབྱོར་ཉམ་ཐག་པའི་ཁུལ། འོ་དེ་འདྲ་ཅིག་རྒན་གསོ་ཁང་། དེ་ནས་སློབ་ཡོན་མེད་པ། སློབ་མ། འོ་ཡུན་རིང་གི་ནད་པ། ནད་རོ་གཅོང་སྐྱེ། ད་དེ་མི་ཡོང་མི་འདང་བ་ལ་སོགས་པ་ད་དེ་ཚོ་མང་པོ་ཞིག་ལ་ད་སྦྱིན་པ་ལས་བྱུང་བའི་བསོད་ནམས་ཀྱི་དངོས་པོ་ཡོད་རེད་བ། འོ་ད་འདི་ཚོ་རེད། ད་འདི་ཚོ་16་པོ་དེ་ཡོད་རེད། ད་འདི་ཚོ་མི་ཆོས་ཀྱི་ཉམས་ལེན་རེད། མི་ཚེ་འདི་གི་འཚོ་གནས་བྱེད་མཁན་གྱི་ཉམས་ལེན་ཅིག་ཆགས་སོང་རེད་མ་གཏོགས། དེ་དམ་པའི་ཆོས་དང་འབྲེལ་བ་ཡོད་མ་རེད། དེ་ངོས་འཛིན་བྱེད་དགོས་པ་ད་ཁ་ཅིག་གིས་དེ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེ་མི་ཆོས་ཡ་རབས་ཀུན་སྤྱོད་ཅིག་རེད་མ་གཏོགས་དམ་པའི་ཆོས་དང་འབྲེལ་བ་ཡོད་མ་རེད། ད་དམ་པའི་ཆོས་ཟེར་དུས་ཚེ་ཕྱི་མ་གཙོ་བོ་བྱེད་མཁན་ཅིག་ལ་གོ་དགོས་ཀྱི་རེད། དེ་དུས་དམ་པའི་ཆོས་དེ་ཚེ་ཕྱི་མ་ལ་མཁོ་གི་མཁོ་ཤོས་དེ་རེད། དེ་དུས་ད་འཁོར་བའི་སྡུག་བསྔལ་ལས་འདའ་བར་བྱེད་པ་དེ་དམ་པ་གི་ལྷ་ཆོས་རེད། འོ་དེ་དམ་པ་ལྷ་ཆོས་དེ་ག་འདྲས་རེད་ཟེར་ན་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ་རེད། རྣམ་པ་གསུམ་ཟེར་ལ་ད་ཐོག་མ་དེ་ཚོ་བསླབ་དགོས་རེད་མ་གཏོགས་རང་ཤེས་ཡོད་མ་རེད་བ། ད་ཆེ་ཆུང་སུ་འདྲ་ཅིག་ཡིན་ན་ད་བསླབ་དགོས་རེད་བ། བསླབ་བཅུག་དགོས་རེད་བ། དགེ་རྒན་བསྐོས། ཡོངས་འཛིན་བསྐོས་ཤོག་དེ་བསླབ་དགོས་རེད། དེ་དུ་བསླབ་དུས་དེ་ནས་བསླབ་པར་བྱ་བ་ཡིན་དུས་བསླབ་པ། ད་རིན་པོ་ཆེ་ཟེར་དུས་རྩ་ཆེན་པོ། དེ་ལ་བརྟེན་ནས་དགོས་འདོད་ཐམས་ཅད་འབྱུང་དུས་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ། བསམ་གཏན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ནན་ཏན་བྱེད་དགོས་རེད། དེ་དམ་པའི་ཆོས་ཀྱི་འགྲོ་སྟངས་རེད། འོ་དེ་ཟེར་ད། དེ་ཡིན་དུས་ཚེ་འདི་གཙོ་བོ་བྱེད་མཁན་དེ་ལ་མི་ཆོས་ཟེར་གི་རེད། ཚེ་ཕྱི་མ་གཙོ་བོ་བྱེད་མཁན་ཟེར་ན་རེད། ཕྱི་མའི་དོན་གཉེར་མཁན་དེ་ལ་ལྷ་ཆོས་ཟེར་གི་རེད་ཟེར་ཏེ། འོ་དེ་འདྲ་གི་འགྲེལ་བཤད་རྒྱབ། དེ་འགྲེལ་བཤད་རྒྱབ་མ་ཚད་པའི་གི་དམ་པ་སངས་རྒྱས་ཀྱི་ཞལ་ནས་ཀྱང་མི་ཆོས་མཁས་པ་ལྷ་ཆོས་མེད། མཐུན་འཇུག་མཁས་པ་ཟོལ་ཟོག་ཡིན། འོ་མི་ཆོས་མཁས་པ་དེ་ཚོ་དམ་པའི་ལྷ་ཆོས་ཆགས་གི་མ་རེད། ཕན་ཚུན་གཅིག་གཅིག་མཐུན་ལམ་བྱས་མཐུན་འཇུག་བྱས་ཏེ་མཁས་པ་དེ་ཚོ་ཐམས་ཅད་ལ་མི་ཟོལ་ཟོག་རེད་ཟེར། དཔེ་རྫུན་མ་རེད་ཟེར། དཔེ་ལས་རྐྱང་བཤད་དེ་རེད་བ། འདྲ་ཆགས་ཆགས་རྐྱང་བྱས་དེ་རེད་ཟེར། འོ་དེ་འདྲས་ཅིག་གསུངས་པ་རེད། དེ་ཡིན་དུས་ཅིག་མི་ཆོས་ཀྱིས་ནི་འཁོར་བ་སྒྲུབ་ཀྱི་རེད། ལྷ་ཆོས་ཀྱིས་ནི་མྱ་ངན་ལས་འདས་པ་སྒྲུབ་ཀྱི་རེད། འོ་དེ་ཡིན་དུས་ཆོས་སྙིང་ནས་ཅིག་བྱེད་མཁན་ཡིན་ན་མི་ཆོས་ཀྱི་བྱ་བ་ཐམས་ཅད་རླུང་ལ་བསྐུར་དགོས་རེད་ཟེར། ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་པ་རེད། དེ་ཡིན་དུས་ཅིག་ལྷ་ཆོས་དང་མི་ཆོས་གཉིས་དེ་ད་འགལ་བ་ཡིན་པའི་རྣམ་གཞག་ཟེར་ན་རེད། འོ་དེ་འདྲ་ཅིག་ངོས་འཛིན་ཟེར་ན་རེད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཕྱོགས་གཅིག་ནས་ད་ག་རང་ཆགས་སོང་རེད། གང་ཡིན་ཞུས་པ་ཡིན་ན་ད་དེ་འཇིག་རྟེན་ཡ་རབས་ཀུན་སྤྱོད་མི་ཆོས་དགེ་བ་10་ཐོག་གི་མི་ཆོས་གཙང་མ་16་དེ་ད་ཚེ་འདི་དོན་གཉེར་བྱེད་མཁན་གྱི་མི་གི་ད་ཡ་རབས་ཀྱི་ཀུན་སྤྱོད་ཚད་གཞི་མཐོ་ཤོས་འདི་ཆགས་སོང་རེད་བ། ད་དམ་པའི་ཆོས་ཟེར་དུས་ཚེ་འདི་ཡོད་ཚད་བློས་བཏང་ནས་ད་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་བྱས་ནས་ཁྱིམ་ནས་ཁྱིམ་དུ་རབ་ཏུ་བྱུང་ནས། འོ་ད་དེ་འདྲ་ཅིག་ཚེ་འདི་ལ་ཕྱིས་གྱུར་ནས་མིག་མི་དགོས་ལྟ་དགོངས་བསྟན་གྱི་མིན་ཟེར་ནས་ད་བློས་བཏང་བྱས་ནས་སངས་རྒྱས་གོ་འཕང་རང་སྒྲུབ་ཀྱི་ཡིན་ཟེར་མཁན་ཅིག་ཡོད་རེད་བ། འོ་དེ་ལས་ཕར་གོ་དགོས་པའི་སྐབས་ཅིག་ཡོད་རེད་བ། འོ་དེ་གི་ཆ་ནས་ད་འགལ་བ་རེད་ཟེར་བ་དེ་ཡོང་བསྡད་ཀྱི་རེད་བ། ད་དེ་རེད་མ་གཏོགས་གཅིག་གིས་ཡང་དག་པའི་འཇིག་རྟེན་གྱི་མི་ཆོས་དགེ་བ་10་ཐོག་ནས་མི་ཆོས་གཙང་མ་16་སྒྲུབ་བསྡད་མཁན་དེ་དང་ད་དམ་པའི་ལྷ་ཆོས་ཀྱི་དོན་དག་གཅིག་པ་མ་རེད་ཟེར་རྩ་བ་ནས་བསྟན་གྱི་ཡོད་མ་རེད་བ། ཁོ་དེ་དགེ་བའི་ལས་དེ་ནམ་ཡང་དགེ་བ་རེད་བ། དེ་དགེ་བའི་ལས་དེ་ཚེ་འདི་ དོན་གཉེར་བྱེད་མཁན་གྱིས་སྒྲུབ་དགོས་ཀྱི་རེད། སྒྲུབ་ན་ཡ་རབས་ཀུན་སྤྱོད་རེད། མི་དམ་པ་གི་འགྲོ་སྟངས་རེད། མི་རྩ་དྲག་གི་འགྲོ་སྟངས་རེད། འོ་དེ་ཀུན་སྤྱོད་བཟང་ཤོས་ཅིག་ཆགས་སོང་རེད། དེ་ནང་པའི་ཆོས་སུ་བྱས་ན་ནང་པའི་ཆོས་ཀྱི་དགེ་བའི་ལས་རེད། དེ་ཡིན་དུས་རབ་ཏུ་བྱུང་བསྡད་མཁན་ཡིན་ན་དེ་ཚོ་སྒྲུབ་དགོས། དེ་ཚོ་ཙམ་གྱིས་སྒྲུབ་མ་ཐུབ་ན་རབ་ཏུ་བྱུང་བའི་དགེ་བའི་ལས་སྒྲུབ་མ་ཐུབ་ཆགས་པ་རེད་བ། རྩ་བའི་གི་མི་གི་རྨང་གཞི་གི་སྤུས་ཚད་འདྲ་བོ་དང་ཆ་རྐྱེན་ཀུན་སྤྱོད་ཀྱི་དེ་མ་ཚང་བ་རེད་བ། དེ་ཡིན་དུས་འདི་ངེས་པར་དུ་སྒྲུབ་དགོས་པ་ཅིག་ཆགས་སོང་རེད་བ། དེ་འདྲ་ཆགས་སོང་རེད། ད་ཅིག་དགེ་བ་རེད་ཟེར་དུས་ད་ཚེ་འདི་གི་ཁེ་ཕན། ད་ལྟའི་ཁེ་ཕན། དེ་རིང་སང་གི་ཁེ་ཕན་དེ་གཉེར་ནས་ད་འཇིག་རྟེན་གྱི་འགྲོ་སྟངས་གཞན་དག་ཚང་མ་སྣང་མེད་སྡུག་རུས་འདྲ་བོ་བཏང་བསྡད་མཁན་ཅིག་ཡོད་རེད་བ། ཨོ་ད་དེ་རིང་ཁེ་ཕན་རྐྱང་མཐོང་བསྡད་མཁན། ལས་འབྲས་སྣང་མེད་དུ་གཏོང་བསྡད་མཁན་རིགས་ཅན་ཅིག་ཡོད་རེད་བ། ད་དེ་དང་ལས་ལྷ་ཆོས་འགལ་སོང་རེད། དེ་རེད། ད་ཁོ་གཉིས་འགལ་འགྲོ་ཡ་དེ། ཅིག་སོ་སོའི་ཡོང་འབབ་གཅིག་པོ་གི་ཆེད་དུ་ད་རྒྱུ་འབྲས་དཔེ་སྣང་མེད་བཏང་ནས་རྫུན་མ་དང་དཔེ་དེ་རྐྱང་རྐྱང་བཟོས་བསྡད་མཁན་ཅིག་ཡོད་རེད་བ། ད་རྫུན་མ་རྐྱང་ཟ་འཐུང་ཡིན་གང་དང་གང་ཡིན་ནའི་དཔེ་རྫུན་མའི་ལས་ཀ་རྐྱང་ལས་བསྡད་མཁན་ཅིག་ད་དེ་ཚོ་ཚང་མ་ནོར་འཁྲུལ་རེད་བ། ཚེ་འདི་མ་གཏོགས་གནས་སྐབས་མ་གཏོགས་ཅིག་ཁ་གས་ཀྱི་བསམ་བློ་གཏོང་ཡ་མེད་རེད་བ། ད་མི་ཆོས་ནང་ནས་མི་ཆོས་པའི་ཐབས་སྡུག་རེད་བ། ད་དེ་ཚོ་ལྷ་ཆོས་དང་ཡོངས་སུ་འགལ་སོང་རེད། ལྷ་ཆོས་ཟེར་དེ་ད་རྫུན་དང་རྣོ་བ་དང་ལྷད་དང་དེ་ཚོ་རྩ་བ་ནས་འགྲོ་ས་མེད་རེད་བ། འཇིག་རྟེན་ཡ་རབས་མི་ཆོས་ལ་ཡང་དེ་འགྲོ་ས་མེད་རེད་བ། དེ་དུས་རྫུན་དང་ད་ལྷད་དང་རྣོ་བ་དང་དེ་ཚོ་ཚང་མ་དེང་སང་ཡིན་ན་ཡང་ཅིག་བཟའ་བཏུང་ཡིན་ན་སྤུས་ཚད་ཞིབ་དཔྱད་བྱེད་ཡ། ཨོ་ད་དེ་འདྲ་གི་ཐོག་ནས་གཙང་བཤེར་བྱས་ནས་ཁྲིམས་ཆད་བཏང་གི་འདུག་བ། ཨོ་དེ་ད་དེ་འདྲ་བའི་ཐོག་ནས་ཧ་གོ་དགོས་རེད་བ། ཨོ་དེ་འདྲ་ཡིན་དུས་ལྷ་ཆོས་འགལ་འགྲོ་ས་དེ་དེ་རེད། ཞི་བའི་ལས་ནི་བསམ་གཏན་གྱི་འགྲོ་བ། ཁྱིམ་ནས་ལས་ནི་དྲག་པོའི་འགྲོ་བ་སོགས་ཀྱི་ཁྱད་པར་ཅིག་འདུག་ག་དེ་གི་ཆ་ནས་བཤད་ཡོང་བ། དེ་འགལ་བ་དེ་དེ་གི་ཆ་ནས་ཡོང་བ་རེད་མ་གཏོགས་ཅིག་གི་ད་དགེ་བ་བཅུ་སྒྲུབ་པ་དང་མི་ཆོས་གཙང་མ་16་གི་བྱ་གཞག་དེ་ཚོ་ཉམས་ལེན་བྱེད་མཁན་དེ་དམ་པའི་ཆོས་དང་འགལ་སོང་བ་མ་རེད། དམ་པའི་ཆོས་དང་མཐུན་པ། ད་དེ་དམ་པའི་ཆོས་དང་མཐུན་པ་དེ་ཡང་ཅིག་སངས་རྒྱས་ཀྱི་ཨེ་མཐུན་མི་མཐུན་འདྲ་བོ་བཟོ་ཤེས་མ་ཡིན་པ། རང་བྱུང་གི་ཆོས་ཉིད་ཟེར་ན་འདྲ། འཇིག་རྟེན་ཡ་རབས་ཀྱི་དགེ་བ་ཟེར་ན་འདྲ། འཇིག་རྟེན་ཐུན་མོང་གི་ཁས་ལེན་ལྡན་པའི་གི་ཡ་རབས་ཀྱི་ཀུན་སྤྱོད་ཅིག་ཆགས་སོང་རེད་བ། དེ་ཀུན་སྤྱོད་དེ་སྔར་ནས་ད་བར་དུ་རྒྱུན་འཁྱོངས་བྱས་ནས་མི་གི་དཔལ་ཡོན་ལ་བརྩི་བསྡད་རེད་བ། འོ་དེ་ད་ལྟ་ཡིན་ན་ཡང་འཛམ་གླིང་ཤར་ནུབ་ཡོད་མ་རེད། ཆོས་ལུགས་འདྲ་མི་འདྲ་དད་པ་བྱེད་མཁན་ཡོད་རེད། མི་རིགས་འདྲ་མི་འདྲ་སྐད་རིགས་འདྲ་མི་འདྲ་ཡོད་རེད་དེ། ཚང་མས་དེ་ཀུན་སྤྱོད་དེ་ཁས་ལེན་བྱས་ནས་ཚང་མས་དེ་ཡ་རབས་ལ་བརྩི་བསྡད་ཀྱི་ནོ། དེ་ཀུན་སྤྱོད་ཟེར་ན་རང་བྱུང་གི་ཆོས་ཉིད་ཅིག་གི་འགྲོ་སྟངས་ཡིན་པ། དངོས་པོ་གཤིས་ལུགས་ཅིག་གི་འགྲོ་སྟངས་ཡིན་པའི་ཆ་ནས། འོ་དེ་གསུངས་བཞག་པ་ཅིག་རེད་འདུག་འོ་དེ་རེད། ད་དེ་ཚོ་ཧ་གོ་བ་ཡིན་ན་དེ་ནས་ང་ཚོས་ཅིག་ཡང་ལྷ་ཆོས་མི་ཆོས་ཀྱི་དབྱེ་མཚམས་དེ་ཚོ་ག་འདྲ་ཡིན་ནའང་བསམ་པ་ཅིག་ཡོང་གི་རེད། དཔེ་ཆ་བཞག་ན་འཇིག་རྟེན་མགོན་པོ་གི་གསུང་ནང་ལོགས་མི་ཆོས་ཀྱི་འདུན་མ་ས་རི་སི་རི་ཟེར་ཡ་ཅིག་གི་དཔེ་ཆ་ཅིག་ཡོད་རེད་བ། དེ་ནས་ད་ནམ་རྒྱུན་ང་ཚོ་རྟག་པར་འདོན་བསྡད་ཡ་ཅིག་ཡོད་རེད་བ། མི་ཆོས་ཀྱི་འདུན་མ་དད་ལྡན་གྱི་སློབ་མ་གླུ་ལུ་འདྲ་ཟེར་ཡ་རེད། འོ་ད་འདི་གི་མི་ཆོས་འདི་ཚོ་ཡིན་ན། ད་དེའི་ཚེ་འདི་གི་ཁེ་ཕན་རྐྱང་རྐྱང་རང་ཁེ་ཕན་མ་གཏོགས་གཞན་དག་རོགས་དང་གྲོང་པ་དང་ཁྱིམ་མཚེས་དང་དེ་འདྲ་ཁྱོན་ནས་བསམ་བློ་མ་བཏང་བར་རང་ལ་གཅིག་ངོ་རོགས་བྱས་ན་རང་ཁེ་དེ་རག་རོགས་བྱས་ན། འོ་དེ་རེད། དེ་གི་བསམ་བློ་བཏང་ནས་མི་ཆོས་ཀྱི་འདུན་མ་ས་རི་སི་རི། དེ་ནས་མི་ཆོས་ཀྱི་འདུན་མ་སྒྲུབ་སྒྲུབ་ཟེར་དུས་གཅིག་མི་དད་པ་བྱེད་རོགས་བྱས་ན། ང་ལ་ཡོང་འབབ་ཅིག་ཡོང་རོགས་བྱས་ན། འོ་ང་ལ་ཚུར་ཅིག་ཆ་འཇོག་ཐོབ་རོགས་བྱས་ན། ཨ་ན་ཅིག་འོ་དེ་འདྲས་ཀྱི་ཨ་ན་ངའི་བླ་མ་དེ་ལ་མིས་ཅིག་བརྩི་རོགས་བྱས་ན། དད་པ་བྱེད་རོགས་བྱས་ན། དེ་བྱས་ན་ང་རེ་ལ་ཅིག་རག་གི་རེད། འོ་དེ་འདྲ་བྱས་དུས་མིའི་མདུན་ལ་ཅིག་འདྲ་ཆགས་ཆགས་འདྲ་པོ་བྱེད་ཡ། ཨ་ན་ཅིག་དེ་ལ་ཐོབ་གོ་ས་མིང་སྙན་གྲགས་འོ་ད་དེ་འདྲས་ཅིག་འབད་བརྩོན་བྱས་ནས་མིང་ཅིག་འོ་རོགས་བྱས་ན། དེ་ང་ལ་མིང་ཅིག་བརྩི་འཇོག་ཐུབ་ཀྱི་རེད། འོ་དེ་ནས་ཅིག་དེ་མིང་ཅིག་རག་ན་དེ་ང་མིང་དེ་ལ་བརྟེན་ནས་དེ་ནས་ཡང་ཅིག་མི་དད་པ་བྱེད་ཀྱི་རེད། དད་པ་བྱས་ན་དཔལ་འབྱོར་རག་གི། དཔལ་འབྱོར་རག་ན་རང་རེད། དེ་ཚང་མ་སྐྱིད་པོ་ཡོང་གི་རེད་ཟེར་བ་དེ། དེ་འདྲས་ཀྱི་བསམ་བློ་བཏང་བྱས་བསྡད་མཁན་ཅིག་ཡོད་རེད་པ། ད་དེ་ཚོ་རེད་ཀྱི། ད་དེ་འདྲས་བྱས་ནས་དེང་སང་ང་ཚོ་དཔེ་རྙོག་དྲ་ཆགས་བསྡད་ཡོད་རེད་པ། མཁན་པོའི་མིང་ཡིན་ན་རེད། ད་སྤྲུལ་སྐུའི་མིང་ཡིན་ན་རེད། དེ་ཚོ་ཚང་མ་ཁ་ཅིག་ཉོ་ཚོང་ནང་ལོགས་ཕྱིན་པ་རེད། ཉོ་མཁན་གྱིས་པེ་ཤག་སྤྲད་ནས་ཉོས་རེད། ཁོ་པེ་ཤག་མང་དུ་སྤྲད་བཞག་ན་དེ་ནི་རྗེས་མ་དེ་ལ་བརྟེན་ནས་སོ་སོ་ལ་ཡང་པེ་ཤག་མང་པོ་ཡོང་གི། བཙོང་མཁན་གྱིས་ཡང་པེ་ཤག་ངོ་ལ་བལྟས་ནས་འོ་དེ་ཚོ་བཙོང་བཞག་རེད་པ། འོ་ད་དེ་འདྲས་ཀྱི་རྙོག་དྲ་ཡོང་གི་འདུག་པ། འོ་ད་དེ་རེད། དེ་འདྲས་བྱས་ནས་ད་མིང་དེ་ཚོ་འཁྱེར་ནས་ཁོ་དེ་ཁ་བྱང་འདྲ་བོ་ཅིག་རེད། མཚོན་རྟགས་འདྲ་བོ་ཅིག་དེ་དད་ལྡན་གྱི་སློབ་མ་དད་ལྡན་དེ་ཚོ་བསླུས་འགྲོ་གི་ཡོད་རེད་པ། འོ་ད་དེ་མིང་དེ་འཁྱེར་ཡག་ཡོད་རེད་པ། ཅིག་ཅིག་མཁན་པོ་ཆེན་པོ་ཅིག་དང་འོ་ཅིག་སློབ་དཔོན་ཆེན་པོ་ཅིག་དང་བླ་མ་ཆེན་པོ་ཅིག་དང་སྤྲུལ་སྐུ་ཆེན་པོ་ཅིག་ཅིག་ཅིག་རེད་ཟེར་དུས་འོ་དེ་རྩ་ཆེན་པོ་ཅིག་རེད་ཟེར་ལབ་དུས་དེ་ནས་དེ་ཚོ་རེད་བསམ་འགྲོ་གི་རེད་པ། དེ་ཚོ་མགོ་སྐོར་འགྲོ་གི་རེད། དེ་ཚོ་མགོ་སྐོར་ཐུབ་ན་ད་དེ་ཚོ་ལག་པར་དཔལ་འབྱོར་དེ་ཚོ་ངའི་ལག་པར་སླེབས་ཡོང་གི་རེད་པ། འོ་དེ་རེད། ད་དེ་ཡིན་དུས་དེང་སང་ང་ཚོ་དེ་ཆོས་ཀྱི་ནང་ལོགས་ལ་ཆོས་ཚོང་རྒྱག་འདྲ་བོ་ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་ད་ཉི་མ་མང་པོ་ཞིག་ཡོང་བསྡད་ཀྱི་འདུག་པ། དེ་ལ་དགོངས་ནས་གསུངས་བཞག་པ་རེད་པ། ང་དེ་དགོངས་པ་གི་རྒྱབ་ལྗོངས་འཚལ་ནས། འོ་དེ་རེད། དེ་ཡིན་དུས་འཇིག་རྟེན་མགོན་པོའི་རྣམ་ཐར་རྡོ་རྗེ་འབར་བའི་སྟེང་ནས་ཡིན་ན་དེ་ནས་ཅིག་ངོ་སྲུང་བྱ་དགོས་པ་དང་བྱ་མི་དགོས་པའི་དབྱེ་མཚམས་དེ་ཚོ་གསུངས་འདུག་པ། ད་ངོ་སྲུང་ཟེར་དུས་དེ་ནས་ད་ཕ་རོལ་པོས་ཅིག་བསྟུན་ནས་ཕ་རོལ་པོས་རང་ལ་བརྩི་འཇོག་ཐུབ་ཡ་འདྲ་ཆགས་ཆགས་འདྲ་པོ་བྱེད་ཡ་དེ་རེད་པ། འོ་དེ་ཡིན་དུས་དེ་ནས་ང་ཚོ་ལོག་འཚོ་ལྔ་ཟེར་ཡོད་པ། རྙེད་པས་རྙེད་པ་འཚོལ་བ་ཟེར་ཡ་འདྲ་པོ། ཐོབ་ཀྱིས་འཇལ་བ་ཟེར་ཡ་འདྲ་པོ། འོ་ད་ཞོགས་ཀྱིས་སློང་བ་ཟེར་ཡ་འདྲ་པོ། ད་དེ་ཚོ་ཚང་མ་འོ་དེ་ཡ་རབས་རྫུན་མ་འཁྲབ་བསྡད་ཡོད་པ་དེ། འོ་ད་ཡ་རབས་རྫུན་མ་འཁྲབ་ཡ་ཚང་མ་འོ་ད་དེ་འདྲ་ཆགས་པ་རེད། དད་ལྡན་གྱི་སློབ་མ་མགོ་སྐོར་གྱིས་དཔལ་འབྱོར་དེ་ཚོ་ཚུར་ཡར་བསྡུས་ནས་འོ་གཅིག་གཅིག་སྒྲུབ་ཀྱི་ཡོད། གཉིས་གཉིས་གཉིས་ཟེར་རྩ་ཆེན་པོ་ཡིན་ཟེར་ཡ་འདྲ་པོ། ད་མིང་འདྲ་མི་འདྲ་འཁྱེར་ནས་མིང་དེ་གི་མགོ་སྐོར་བཏང་ནས། ད་དེང་སང་ང་ཚོ་ཚོང་ཟོག་གི་ཚོང་རྟགས་ནང་བཞིན་དེ་ཅིག་ཅིག་རེད་ཟེར་དུས་ཚང་མས་འོ་དེ་ཞེ་པོ་ཅིག་རེད་ཟེར་ནས་དེ་ཚོང་ཟོག་ཚོང་རྟགས་དེ་ལ་ཞེ་པོ་ཆ་བྱས་ཀྱི་རེད་པ། དངོས་སུ་དེ་ཚོང་རྟགས་ག་རེ་བྱ་སའི་དངོས་པོ་ཁོ་ལ་སྤུས་ཚད་ཡོད་དེ་མེད་དེ་ཞེ་དྲག་ལྟ་གི་མ་རེད་པ། ཁོ་འོ་དེ་ནང་བཞིན་རེད་པ། ཁོ་མིང་ལ་དད་པ་བྱས་ལ་གང་ཟག་ལ་སྟོན་དེ་སྤྱི་ཚོགས་ཅིག་ཡིན་དུས་མ་གཏོགས་ཅིག་གི་དེ་གི་ཆོས་ལ་གཏོང་ཤེས་མ་རེད་པ། དེ་ཡིན་དུས་ཁོ་དེ་གི་ཚོང་རྒྱབ་དེ་འོ་ཚོང་དེ་ནས་དེ་ནས་ ད་ཆོས་ཀྱི་ཚོང་བརྒྱབ་ནས་ཁེ་ཕན་འདྲ་བ་བསགས་བསྡད་པ་འོ་དེ་རེད། དོན་ངོ་ཐོག་དེ་སངས་རྒྱས་བསྟན་པ་ལ་འགན་འཁུར་ཡོད་མ་རེད། ནང་པ་སངས་རྒྱས་འགན་གཅིག་ལ་འགན་འཁུར་ཡོད་མ་རེད་བ། སོ་སོ་ཡོང་འབབ་ཟ་ཡག་ཆེད་དུ་འདྲ་མི་འདྲ་ལས་བསྡད་ཡོད་རེད་བ། འོ་ད་དེ་ཚོ་གི་འགྲིག་མ་རེད་གསུངས་འདུག་བ། ད་དེ་ཚོ་གནད་འགག་དེ་ཚོ་ཡང་ང་ཚོ་ངོ་ཤེས་དགོས་འདུག་བ། ངོ་མ་ཤེས་ན། གནས་འདིའི་སྐབས་སུ་ཡིན་ན་རེད། ཕྱོགས་གཞན་དག་ཡིན་ན་རེད། འོ་དེ་མི་ཆོས་དང་ལྷ་ཆོས་འགལ་འགྲོ་ས་དེ་ག་ནས་ཅིག་ལ་འགལ་འགྲོ་གི་ཡོད་རེད། མཐུན་སོང་ན་ཨང་ག་འདྲས་ཅིག་གི་ཐོག་ནས་མཐུན་འགྲོ་གི་ཡོད་རེད། ད་འདིའི་སྐབས་སུ་ན་ད་མི་ཆོས་ལྷ་ཆོས་འགལ་ཟེར་གི་སྐབས་ནས་བྱས། དེ་ནས་བླ་མ་གོང་མ་རྣམས་ཀྱི་གསུང་ནང་ལ་མི་ཆོས་ཟེར་ཡ་དེར་དགག་བྱ་བྱས་ཡོང་བའི་རྒྱུ་མཚན་དེ་འོ་ད་དེ་རེད། ཆོས་ལ་བརྟེན་ནས་དེ་ནི་རང་གི་ཁེ་ཕན་སྒྲུབ་ཡ། རང་གི་ལྟོ་ཆས་ཀྱི་ཁེ་ཕན་སྒྲུབ་ཡ། འོ་དེ་བྱས་སངས་རྒྱས་ཆོས་དེ་རང་ཁེ་ཕན་སྒྲུབ་ཡ་གི་ལག་ཆར་བརྩིས་ཏེ་ཡ། སངས་རྒྱས་ཀྱི་ཆོས་ད་ཅིག་དགོན་པ་རྟེན་གསུམ། འོ་ཅིག་ལྷ་ཁང་། འོ་ད་རྟེན་རྫས་ད་དེ་ཚོར་བརྟེན་ནས་རང་ཡོང་འབབ་ཟ་ཡ། རང་ཕྱུག་པོ་ཆགས་ཡ། མང་ཚོགས་པགས་པ་བཤུ་ཅི་ཐུབ་བྱས་ཏེ་ད་ཚང་མ་ད་ནོར་འཁྲུལ་རེད་བ། ད་འདི་འདྲ་ཤོད་འོང་དུས་ཁ་ཅིག་ཐུགས་ལ་འཁྲུལ་གི་མི་འདུག་བ། ཁོས་ཅིག་སྐུར་བ་འདེབས་གི་འདུག་ཟེར་ཡ་ད་དེ་མ་རེད། ང་ཚོ་དེ་གནས་ལུགས་དེ་ཚོ་ཤེས་དགོས་འདུག་བ། འོ་དེ་མང་ཚོགས་ངོས་ནས་བྱས་ན་ག་འདྲས་ཅིག་ལ་ཆོས་ཡང་དག་པ་རེད་ཤག་ག་འདྲས་ཅིག་ལ་ཆོས་རྫུན་མ་རེད་ཤག་ག་འདྲས་ཅིག་མགོ་སྐོར་བཏང་མཁན་རེད་ཤག་ག་འདྲས་དེ་ཅིག་དངོས་སུ་གི་མང་ཚོགས་ལ་ཤ་ཚ་བྱས་ནས་ཆོས་བཤད་མཁན་རེད་ཤག་འོ་ད་དེ་ཚོ་གནས་ལུགས་ཤེས་པར་བྱ་བའི་ཆེད་དུ་ངས་འདི་ནས་ད་མར་ངོ་སྤྲོད་གང་ཐུབ་ཐུབ་ཅིག་འོ་ཞུས་བཞག་པ་དེ་འདྲ་ཅིག་ཡིན།